སེམས་བཟང་སྤྱོད་ཀྱི་སློབ་གཉེར་དབུ་འབྱེད་གནང་ཡོད་པའི་སྐོར་ལ་ཞབས་སོར་འཁོད་ཡོད་པའི་སྐོར་དང་། ད་ག་ནང་བཞིན་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ནང་ལ་ནང་ཆོས་དོན་གཉེར་ཅན་ཚོ་ལ་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཆོས་འབྲེལ་གནང་བའི་གནས་ཚུལ་དང་། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་ལོ་ངོ་70་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་ཆེད་དུ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཚོགས་འདུ་ཚུགས་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཞབས་སོར་འཁོད་ནས་སྤྱི་ཚོགས་དང་ཡིད་སེམས་བཟང་སྤྱོད་ཀྱི་སློབ་གཉེར་ལས་རིམ་ཞིག་དབུ་འབྱེད་མཛད་ཀྱི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་དེ་གཟའ་ལྷག་པའི་ཉིན་རྒྱུན་ལྡན་གྱི་སྐུ་གཟུགས་བརྟག་དཔྱད་གནང་འདུག། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཡག་པོ་ཞེ་དྲག་འདུག་ལགས་འོང་། ང་རང་ཕ་གིར་ཕེབས་བྱས་བྱས་ཏེ་ཞེ་དྲག་ཡག་པོ་འདུག་གསུངས་འདུག་ལགས་འོང་། བྱས་བྱས་ཨ་ནི་ད་རང་སྐུ་གཟུགས་བརྟག་དཔྱད་གནང་དང་ཨ་ནི་འདིའི་ཞོར་ལ་ཡ་ཚེམས་བརྟག་དཔྱད་གནང་གནང་སོང་ལགས་འོང་། སྐུའི་མཛད་འཆར་ལྟར་ན་རྒྱལ་ས་ལྡི་ལིར་སང་ཉིན་གསར་འགོད་ལྷན་ཚོགས་སྟེང་བཀའ་ལན་གནང་རྒྱུ་རེད། དགའ་ལྡན་ཕོ་བྲང་གི་སྐུ་ངོ་བསྟན་པ་ཚེ་རིང་ལགས་ཀྱིས་VOAའི་གསར་འགོད་པར་ལན་འདེབས་གནང་དོན། ལྡི་ལིར་ཆིབས་བསྒྱུར་གྱི་མཛད་རིམ་གཙོ་བོ་ནི་ཉིན་གཉིས་རིང་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་སློབ་ཁྲིད་ལས་རིམ་གཙོ་བོ་ཞིག་དབུ་འབྱེད་མཛད་རྒྱུ་རེད། ད་རྒྱལ་བ་རིན་པོ་ཆེ་གི་མཛད་འཆར་གཙོ་བོ་དེ་ད་ལྟའི་ཨ་ད་ཆོས་ལ་མ་ལྟོས་པའི་བཟང་སྤྱོད་དབུ་འབྱེད་གནང་ཡ་ཅིག་ཡོད་རེད་པ། གཙོ་བོ་འདི་ཆགས་བསྡད་ཡོད་རེད། འདི་གི་འདི་གྲུབ་པའི་རྗེས་ལ་ཨ་ད་ཁོ་ཚོས་འཛམ་བུ་གླིང་གི་གཞོན་སྐྱེས་དཔལ་འབྱོར་བསྟི་གནས་ཟེར་ཞིག་མི་འདུག་ག་འདི་འདྲ་ཞིག་འདུག་དེའི་ཁོ་ཚོའི་ཚོགས་འདུ་དེ་ཡང་དབུ་འབྱེད་གནང་གི་ཡོད་རེད། གཙོ་བོ་འདི་གཉིས་ཆགས་བསྡད་ཡོད་རེད། ལྡི་ལི་ཆིབས་བསྒྱུར་སྐབས་ཆོས་ལུགས་དང་མ་འདྲེས་པའི་སློབ་ཁྲིད་ལས་རིམ་རྒྱལ་སྤྱིའི་རང་བཞིན་ཅན་དེ་དབུ་འབྱེད་མཛད་རྒྱུ་ཡིན་ཞིང་། དེ་ནི་གཙོ་བོ་༸གོང་ས་མཆོག་གིས་ཐུགས་དགོངས་དང་ལམ་སྟོན་གནང་བ་ལྟར། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་དང་སློབ་གྲྭ་དང་ཤེས་ཡོན་སྒྲིག་འཛུགས་མང་པོས་ལོ་མང་རིང་མཉམ་ལས་ཞིབ་འཇུག་གནང་སྟེ་གཏན་ལ་ཕབ་པའི་སློབ་ཕྲུག་གི་སེམས་ནང་སྙིང་རྗེ་དང་བཟང་སྤྱོད་གཞན་ཕན་གྱི་བསམ་བློ་གོང་འཕེལ་གཏོང་རྒྱུའི་ཤེས་ཡོན་གྱི་ལས་གཞི་ལེགས་གྲུབ་བྱུང་བའི་གྲུབ་འབྲས་གལ་ཆེན་ཞིག་ཆགས་རྒྱུ་ཡིན་པས། དབུ་འབྱེད་མཛད་སྒོར་༸གོང་ས་མཆོག་དབུ་བཞུགས་ཀྱིས་རྒྱ་གར་དང་ཕྱི་རྒྱལ་གྱི་སྐུ་མགྲོན་གལ་ཆེན་མང་པོ་མཉམ་ཞུགས་གནང་རྒྱུའི་འཆར་གཞི་འདུག། ཡང་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་སྐབས་ཀྱི་རིང་ལ་རྒྱུ་རྐྱེན་འདྲ་མིན་ལ་བརྟེན་ནས་ཐའེ་ཝན་གྱི་ནང་ལ་ནང་ཆོས་ཀྱི་ཆེད་དུ་ཆིབས་བསྒྱུར་གནང་ཐུབ་ཀྱི་མེད་ཀྱང་། ཉེ་ཆར་བཞུགས་སྒར་ཕོ་བྲང་ནས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཐའེ་ཝན་གྱི་དད་ལྡན་མི་མང་སྟོང་ཕྲག་མང་པོ་ལ་ཆོས་འབྲེལ་མཛད་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། དེ་འདྲ་ཡིན་དུས་ཙང་ནས། ད་རེས་ཉེ་ཆར་ཕྱི་ཟླ་3་པའི་ཚེས་31་གི་ཉིན་མོ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་གསོལ་འདེབས་གོ་སྒྲིག་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཐའེ་ཝན་གྱི་ནང་ཆོས་དོན་གཉེར་བ་སེར་སྐྱ་མི་མང་སྟོང་ཕྲག་མང་པོར་དཔལ་ལྡན་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་གི་ནང་ནས་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་བཀའ་ཁྲིད་སྩལ་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཆོས་འབྲེལ་དེ་དབུ་འཛུགས་གནང་སྟེ། ནང་ཆོས་ངོ་སྤྲོད་ཀྱི་ནང་ལ། སྤྱིར་འཚེ་བ་མེད་པ་ཨ་ཧིམ་ས་དང་ཁ་རུ་ན་བྱམས་བརྩེ་དེ་གཉིས་ནི་གྲངས་ཅན་པ་ལྟ་བུ་རྒྱ་གར་གྱི་ནང་དར་བའི་ཆོས་ལུགས་གཞན་ཁག་གི་ཕ་མེས་ཀྱི་གྲུབ་མཐའ་ཡིན་ཀྱང་། སངས་རྒྱས་པའི་ཆོས་འདི་ལྟ་གྲུབ་ཀྱི་ཐོག་ནས་ཕྲན་བུ་མི་འདྲ་བ་ཞིག་ཡོད་ཅིང་། གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་བསྐོར་བའི་སྐབས་དེར། གཙོ་བོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པའི་ལམ་བསྟན་ཡོད་པས། སྙིང་དོན་དུ་སྡུག་བསྔལ་གྱི་རྩ་བ་ཉོན་མོངས་པ་མ་རིག་པ་འདི་ནི་སྨོན་ལམ་བརྒྱབ་ནས་སེལ་ཐབས་མེད་པ་ཞིག་ཡིན་པའི་བཀའ་གནང་ཡོད་པ་རེད། བྱས་ཙང་ད་ང་རང་ཚོ་དེ་ད་སྨོན་ལམ་རྒྱག་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ཡ་དེ་སྨོན་ལམ་བརྒྱབ་ནས་ཨ་ནི་ཉོན་མོངས་མེད་པ་ཤོག་ཟེར་ནས་ལབ་ཐུབ་ཡ་ཡོད་མ་རེད། སངས་རྒྱས་པའི་ཆོས་ཀྱི་དམིགས་ཡུལ་འདི་ཉོན་མོངས་སྤངས་པའི་ཐར་པ་ཐོབ་ཡག་གི་དམིགས་ཡུལ་ཡིན་པ་ཡིན་དུས་ཙང་ནས་ད་འོ། སྡུག་བསྔལ་གྱི་རྩ་བ་ལས་དང་ཉོན་མོངས་པས་བྱེད་ཀྱི་ཡོད་རེད། དེའི་ལས་ཉོན་གཉིས་ཀྱི་ནང་ནས་གཙོ་བོ་ཉོན་མོངས་རེད། ཉོན་མོངས་རྩ་བ་ཨེ་ནི་དུག་གསུམ་རེད། གཏི་མུག་འདོད་ཆགས་ཞེ་སྡང་། འོ་ད་དེའི་དེ་དུག་གསུམ་བྱས་ནས་ད་ཉོན་མོངས་ཀྱི་རྩ་བ་དེར་ཆགས་བསྡད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དང་གཅིག་གི་སངས་རྒྱས་གྲངས་མེད་པ་བྱུང་ཡོད་རེད། དེ་ཚོའི་གྲས་ཀྱིས་ཨ་ནི་ང་ཚོའི་རྒྱུད་ཀྱི་ཉོན་མོངས་མེད་པ་བཟོ་ཐུབ་ཀྱི་ཡོད་ན། ད་གཟོད་ང་ཚོ་ཚང་མ་ལོ་ཉོན་མོངས་ཁྱོན་ནས་མེད་པ་བྱེད་བསྡད་ཐུབ་ཀྱི་རེད། དེ་ནས་ད་རེས་དབུ་མ་རིན་ཆེན་ཕྲེང་བའི་བཀའ་ཁྲིད་གྲུབ་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཆོས་འབྲེལ་མཛད་ཡུལ་ཐའེ་ཝན་གྱི་ཆོས་ཞུ་བ་ཚོ་ལ་མགོན་པོ་མཆོག་གིས་འཚམས་འདྲི་དང་འབྲེལ་མ་འོངས་པར་ཡང་ཆོས་འབྲེལ་མུ་མཐུད་གནང་རྒྱུ་ཡིན་པའི་བཀའ་གནང་ཡོད་པ་རེད། ཡ་ད་ང་དེ་ཐའེ་ཝན་ལ་ཡ་འགྲོ་ཐུབ་ཡ་དེ། ཕྱོགས་གཅིག་ནས་ད་ལུས་པོའི་ཆ་ནས་ཐག་རིང་པོ་གནམ་གྲུ་ནང་འགྲོ་ཡ་དེ་དཀའ་ངལ་འདུག་ཨ་ནི་ཅིག་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་རྒྱ་ནག་གཞུང་ནས་ངས་འདི་ཕ་གི་ག་སོགས་ཕ་གི་མོས་མཐུན་རུ་ཞིག་མ་བྱུང་ན་ཁོ་ཡི་བདེ་པོ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ཕར་ཐའེ་ཝན་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་དེང་སང་གི་ད་དེང་རབས་ཀྱི་འཕྲུལ་ཆས་ དེ་འདྲས་ཀྱི་ཐོག་ནས་ད་ང་རང་ཚོ་དངོས་སུ་མི་དང་མི་འཕྲད་པ་ནང་བཞིན་ཅིག་གོ་བྱེད་ཐུབ་ཡག་ཅིག་ཡོང་གི་ཡོད་པ་ཡིན་དུས། ད་དེ་རིང་དེ་ཁྱེད་རང་ཚོ་ཕ་གིར་ཐའེ་ཝན་ལ་ཡོད་བསྡད་མཁན་དོན་གཉེར་ཅན་ཚོ་ངས་འདི་ནས་སྐད་ཆ་བཤད། དྲི་བ་དྲིས་ལན་བྱས་བྱུང་བ་ཞེ་དྲག་དགའ་པོ་བྱུང་། ཨ་ནི་ཁྱེད་རང་ཚོ་ནང་ལ་མི་མང་པོ་ཅིག་ད་ངའི་གྲོགས་པོ་རྙིང་པ་ཤ་སྟག་རེད་ཤག་ཁྱེད་རང་ཚོ་དེ་གདོང་ངས་ངོ་ཤེས་པ་ཤ་སྟག་རེད། མང་ཆེ་ས་དེ་འདྲ་ཡིན་དུས་ད་ང་ཡི་སྐད་འགྲོ་གི་ཡོད་རེད། ཁྱེད་རང་ཚོ་ཡི་སྐད་འགྲོ་གི་ཡོད་རེད། ཤེས་སོང་། ས་འདི་འདྲ་ཡིན་དུས་ད་གང་ལྟར་ང་རང་ཚོ་ཡང་ད་རེས་ཅིག་ཐུག་བྱས་ཨ་ནི་ཡང་སྐད་ཆ་བཤད་ཡག་གི་གོ་སྐབས་བྱུང་བ་ཧ་ཅང་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཡང་དུས་དུས་ལ་ང་ཚོ་མ་འོངས་པ་ལ་མཇལ་ཆོག་གི་རེད། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་དམངས་གཙོའི་བཅོས་བསྒྱུར་ཟེར་བ་བཏང་སྟེ་ལོ་ངོ་60་འཁོར་བའི་དུས་རིང་འདི་ལ་ཕྱོགས་ཡོངས་ཀྱི་ཡར་རྒྱས་ཆེན་པོ་བཏང་ཡོད་ལུགས་ཀྱི་གནས་ཚུལ་འཁོད་པའི་དེབ་ཕྲེང་ཞིག་གསལ་བསྒྲགས་བྱས་ཡོད་ཀྱང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་ནང་ལ་རྒྱ་ནག་གིས་བཙན་འཛུལ་བྱས་ཏེ་ལོ་ངོ་60་སོང་བའི་རྗེས་སུ་ཡང་བོད་མིའི་རང་དབང་འཐབ་རྩོད་ཀྱི་ནུས་ཤུགས་དེ་ཇེ་མཐོར་ཕྱིན་ཡོད་པའི་བརྡ་ལན་གནང་ཡོད་པ་རེད། འདི་ལོ་2019་ཕྱི་ཟླ་3་པའི་ནང་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་བོད་ཀྱི་ཐོག་ལ་རྒྱ་ནག་གིས་བཙན་འཛུལ་བྱས་ཏེ་མི་ལོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཏེ། བོད་དོན་དང་འབྲེལ་བའི་ལས་རིམ་སྣ་ཚོགས་ཤིག་གོ་སྒྲིག་གནང་བའི་ཐོག་ནས་བོད་ཀྱི་ལོ་རྒྱུས་ཀྱི་ཁ་ཕྱོགས་བསྒྱུར་བའི་དུས་འགྱུར་གནས་ཚུལ་དེ་ལ་དྲན་གསོ་གནང་ཡོད་པ་རེད། དེ་བཞིན་རྒྱ་ནག་སྲིད་གཞུང་གིས་ཀྱང་བོད་ཀྱི་ཐོག་ལ་ལོ་ངོ་60འི་སྲིད་བྱུས་ཀྱི་ཐོག་ལ་རྒྱབ་ཤ་དཀར་པོའི་ཡིག་ཆ་ཟེར་བ་ཞིག་འགྲེམས་སྤེལ་བྱས་ཡོད་པ་དང་། ཡང་ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ་གཞུང་གཉེར་བརྙན་འཕྲིན་གྱི་ནང་ལ་བོད་ཀྱི་ནང་ལ་ལོ་ངོ་60འི་རིང་ལ་དམངས་གཙོའི་བཅོས་བསྒྱུར་ཟེར་བའི་དེའི་སྐོར་ལ་དེབ་ཕྲེང་ཞིག་གཞུང་འབྲེལ་གྱི་ཐོག་ནས་ཁྱབ་བསྒྲགས་བྱས་པ་འདིའི་ནང་ལ། བོད་ཀྱི་ནང་ལ་ལོ་ངོ་60འི་རིང་ལ་དཔལ་འབྱོར་དང་རིག་གཞུང་། མི་མང་གི་འཚོ་བ་དང་། སྐྱེ་དངོས་ཁོར་ཡུག་སོགས་ཀྱི་ནང་ལ་ཡར་རྒྱས་ཀྱི་གྲུབ་འབྲས་ཆེན་པོ་བྱུང་ཡོད་ལུགས་ཀྱི་གནས་ཚུལ་ཕྱོགས་བསྡུས་བྱས་པའི་དེབ་ཕྲེང་ཞིག་ཁྱབ་བསྒྲགས་བྱས་ཡོད་པ་རེད། འོན་ཀྱང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ། བཙན་བྱོལ་དུ་མི་ལོ་60འི་དུས་རིང་འདི་ལ་བོད་མིའི་འཚོ་བ་དང་རང་དབང་གི་འཐབ་རྩོད་ཀྱི་ནང་ལ་གྲུབ་འབྲས་དེ་དག་ལ་བསྐྱར་ཞིབ་གནང་སྟེ། འདས་པའི་ལོ་ངོ་60འི་ནང་ལ་བཙན་བྱོལ་དུ་བོད་ཀྱི་ཆོས་དང་རིག་གཞུང་དང་། མི་མང་གི་ཤེས་ཡོན་བཅས་གཞིས་ཡུལ་ཚང་མའི་ནང་ལ་གྲུབ་འབྲས་བཟང་པོ་ཐོན་པར་གདེང་སྤོབས་ཆེན་པོ་གནང་གི་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ཞབས་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསུངས་དོན། Within the 60 years, we are able to ལོ་ངོ་60འི་ནང་ལ་གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ་ང་ཚོས་བོད་ཀྱི་ནང་བསྟན་གདན་ས་ཁག་དང་རིག་གཞུང་གི་བསྟི་གནས་ཁག་བསྐྱར་གསོ་དང་། མི་རབས་ན་གཞོན་ཚོ་ལ་སློབ་གྲྭ་གསར་འཛུགས་བྱས་ཏེ། ད་ཆ་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ནང་ལ་འབྲི་ཀློག་གི་བརྒྱ་ཆ་100་ཐམ་པ་ཟིན་པའི་གྲུབ་འབྲས་ཆེན་པོ་ཞིག་ཐོན་ཡོད་ཅེས་སོགས་གསུངས་ཡོད་པ་རེད། Establish settlements. ཡང་རོའི་ཊར་གསར་ཁང་གི་གསར་འགོད་པས་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་འདིའི་མ་འོངས་མདུན་ལམ་གྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ། དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་དེ་ནི་མུ་མཐུད་ནས་གནས་ཀྱི་རེད་ཅེས་གསུངས་ཡོད་པ་རེད། དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། The elected leadership is the political leader. འབྱུང་འགྱུར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་མེད་པའི་དུས་སྐབས་ཤིག་བྱུང་ཀྱང་། མི་མང་གིས་འོས་འདེམས་བྱས་པའི་ཆབ་སྲིད་ཀྱི་འགོ་ཁྲིད་ཚོས་མ་འོངས་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། 1959་ལོ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་ཏེ། རྒྱ་གར་བྱང་ཕྱོགས་རི་རྒྱུད་ས་གནས་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་དེ་གསར་འཛུགས་གནང་པ་ནས་བཟུང་། འདས་པའི་ལོ་ངོ་60འི་དུས་རིང་འདི་ལ་བཙན་བྱོལ་བོད་མིའི་མི་འབོར་ཆེ་ཤོས་དེ་རྒྱ་གར་གྱི་ནང་ལ་གཞིས་ཆགས་ཁག་ཏུ་གནས་སྡོད་བྱེད་ཀྱི་ཡོད་པ་དང་། དེང་སྐབས་འཛམ་གླིང་གི་ཕྱོགས་མཐའ་གང་སར་བོད་མི་གནས་ཡུལ་རྒྱལ་ཁབ་མང་པོའི་ནང་ལ་བོད་མི་ཚོས་བོད་དོན་འཐབ་རྩོད་ཀྱི་ལས་འགུལ་འདི་མུ་མཐུད་ནས་སྤེལ་གྱི་ཡོད་པ་རེད། བོད་རང་བཙན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། བོད་ཀྱི་རང་དབང་རྩོད་ལེན་གྱི་ལས་འགུལ་འདི་ནི་རྒྱལ་སྤྱིའི་ནང་ལ་རྒྱ་ཁྱབ་དང་ནུས་ཤུགས་ཇེ་ཆེར་འགྲོ་རྒྱུ་ཡིན་པའི་རེ་འདུན་ཆེན་པོ་གནང་གི་ཡོད་པ་རེད། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གསུངས་དོན། Today, almost about 60,000 Tibetans are citizens of different other countries. དེང་སྐབས་བོད་མི་ཁྲི་དྲུག་ལྷག་ཙམ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་འཚོ་གནས་བྱེད་ཀྱི་ཡོད་པ་འདི་དག་བརྒྱུད་ནས། ང་ཚོས་ཕྱི་ཕྱོགས་རྒྱལ་ཁབ་མང་པོ་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་ནུས་ཤུགས་དེ་ཇེ་མཐོར་དང་། བོད་མིའི་རང་དབང་རྩོད་ལེན་གྱི་རྩ་དོན་འདིའི་དོན་དུ་རྒྱབ་སྐྱོར་ཞུ་གཏུག་གི་ལས་འགུལ་རྒྱ་ཆེ་སྤེལ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་སུ་ཉེ་ཆར་བོད་མིའི་ཚོགས་པ་ཁག་ཅིག་གིས་རྒྱ་གར་དུ་གཞིས་ཆགས་ཁག་ཏུ་འཚོ་གནས་བོད་མི་གཞོན་སྐྱེས་ཚོ་ལ་འཚོ་རྟེན་ལས་ཀའི་གོ་སྐབས་བསྐྲུན་རྒྱུར་ལས་འཆར་གྱི་འགྲན་བསྡུར་ཞིག་གསལ་བསྒྲགས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་དང་། དབྱིན་ལན་བོད་ཀྱི་ཐེབས་རྩ། ཁ་ན་ཌ་མོན་ཊི་རལ་ཁུལ་དུ་ཡོད་པའི་བོད་པའི་གསར་གཏོད་དང་། Tibet Innovations བཅས་ནས། རྒྱ་གར་ནང་ཡོད་པའི་བོད་མིའི་གཞིས་ཆགས་ཁག་གི་ནང་། བོད་རིགས་གཞོན་སྐྱེས་ཚོར་ཡོང་འབབ་བསྐྲུན་ཆེད་གསར་གཏོད་དང་ལྡན་པའི་ལས་འཆར་འཆར་འབུལ་ཞུ་རྒྱུ་ཡོད་ན། ཧིན་སྒོར་བྱེ་བ་གཅིག་གམ་ས་ཡ་10འི་མ་རྩའི་རོགས་དངུལ་གནང་རྒྱུའི་གསལ་བསྒྲགས་ཤིག་གནང་སོང་བས། འདིའི་སྐོར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས། འཆར་གཞི་འདི་གི་ཐོག་མ་འདི་རྒྱ་གར་གཞིས་ཆགས་གང་རུང་ཅིག་ལ་ཡིན་གཅིག་མིན་གཅིག་སྤེལ་དགོས་ཀྱི་ཡོད་རེད། གཉིས་པ་འདི་འཆར་གཞི་འདི་སྤེལ་བའི་བརྒྱུད་ནས་ཨ་ནི་གཞིས་ཆགས་ཀྱི་རྒྱུན་གནས་ཐུབ་ཡས། གསུམ་པའི་ཐོག་ལ་གཞིས་ཆགས་ནང་ལ་ལས་གཞི་དེ་བཙུགས་པའི་ཐོག་ནས་མ་མཐའ་ས་ལ་བོད་པའི་གཞོན་སྐྱེས་མི་20་ལ་ཡ་ཨ་ནི་ཉུང་མཐར་20་ལ་ཕྱག་ལས་ཀྱི་གོ་སྐབས་བསྐྲུན་པ་མ་ཚད། འདི་ཡང་ཕྱག་ལས་ཀྱི་ཨ་ནི་གླ་ཡོན་འདི་གང་ཆེན་པོ་དགོས་ཡས་ཀྱི་འཆར་གཞི་བསྐྲུན་བྱས་ང་ཚོས་ཀྱི་འཆར་གཞི་འདུག་ཡོངས་ཁྱབ་གསལ་བསྒྲགས་ཞུ་གི་ཡོད། འཆར་གཞི་འདིའི་གི་མ་དངུལ་འདི་རྒྱ་གར་སྒོར་མོ་བྱེ་བ་གཅིག་གསར་འགོད་ལྷན་ཚོགས་འདིའི་སར་བོད་པའི་གསར་གཏོད་དམ་Tibet Innovations གི་ལས་གཞིའི་ཐུགས་འགན་གཙོ་བཞེས་གནང་མཁན་དབྱིན་ཡུལ་སྐུ་ཚབ་དོན་གཅོད་ཟུར་པ་ཐུབ་བསྟན་བསམ་གྲུབ་ལགས་ཁེ་ན་ཌ་ནས་དྲ་ཐོག་ཏུ་མཉམ་ཞུགས་གནང་སོང་། གཅིག་ང་ཚོའི་ཁ་སོ་གཟེངས་རྟགས་ཟེར་ནས་མི་འདུག་གཅིག་the cash prize འདི་ཆེ་ཙམ་ཅིག་བཞག་འདིའི་ཐོག་ང་རང་ཚོའི་སྤྱི་ཚོགས་རང་མི་མང་རང་ནང་ལ་ཡ་ད་དེ་འདྲས་ཀྱི་ཐོག་ལ་ཡ་ཐབས་ལམ་གྱི་ཡོད་མཁན། དཔལ་འབྱོར་གྱི་ག་སོ་རྒྱབ་རྟེན་མེད་མཁན་དེ་རིགས་ཀྱི་སུ་ཡིན་པ་ཡིན་ནའི་ཨའི་ཌི་ཡ་དེ་འདྲ་སྟོན་གནང་ཐུབ་ཡིན་ན་ཨ་ནི་ང་ཚོས་ག་སོ་རེ་དངུལ་དེ་ནས་རྒྱ་གར་སྒོར་མོ་ད་དུང་ཀ་རོར་གཅིག་སོར་གཅིག་བཏང་ཡ། ལས་གཞི་འགྲན་བསྡུར་དེར་མཉམ་ཞུགས་གནང་འདོད་ཡོད་ན། tibetinnovations.org གི་དྲ་རྒྱའི་ཐོག་ཞིབ་ཕྲ་གཟིགས་རྒྱུ་འདུག་པ་དང་། སྤྱི་ཟླ་8་པའི་ཚེས་1་གི་སྔོན་ཚུད་དུ། yeti@tibetinnovations.org ཐོག་ཞུ་སྙན་འབུལ་ཟིན་པ་དགོས་ཀྱི་འདུག་རོགས་དངུལ་གནང་ཕྱོགས་ཐད་བཀའ་འདྲི་ཞུ་སྐབས་དཔལ་འབྱོར་བཀའ་བློན་མཆོག་ནས། མི་གཅིག་ལ་རག་པ་ཡོང་སྲིད་ཀྱི་རེད། གཉིས་ལ་རག་པ་ཡོང་སྲིད་ཀྱི་རེད། གསུམ་ལ་རག་པ་ཡོང་སྲིད། སྐབས་དེའི་ཚེ་དེའི་དུས་ཟུར་དཔང་བ་རྣམ་པ་ཚོས་ཐག་གཅོད་བྱེད་ཀྱི་རེད། དེ་ག་ནང་བཞིན་རག་སྟངས་རག་ལུགས་འདི་དེབ་ཅིག་ལ་དངུལ་རྩ་བ་ནས་ཕུལ་ཡ་མ་རེད། འདི་གསལ་པོ་ཅིག་ཞུ་ཡ་ཡིན། ག་ཟེར་ན་འཆར་གཞི་འདི་ལ་སྔོན་འགྲོའི་གི་གོམ་པ་དང་པོ། གཉིས་པ། གསུམ་པ། བཞི་པ། དམིགས་བསལ་སྒྲུབ་ཀྱི་སྒྲུབ་ཀྱི་ང་ཚོ་མ་དངུལ་གཏན་འབེབས་བྱེད་ཀྱི་བྱེད་ཀྱི་མ་ཕུལ་ཡ་རེད་མ་གཏོགས་དེབ་ཅིག་ལ་ཕུལ་ནས་འདི་རྩ་བ་ནས་མ་རེད་ཞུ་ཡ། འདི་འཆར་གཞི་འགོ་ཚུགས་དེ་ཡང་དེ་ལས་གལ་ཆེ་དེ་འཆར་གཞི་འདི་རྒྱ་གར་གྱི་ཁྲིམས་དང་མཐུན་པ་དགོས་ཡ་དེ་དཔེ་མི་སྲིད་དེ་བས་ཀྱང་གི་གལ་ཆེ་རེད་ཞུ་ཡ་ལགས། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉེ་ཆར་གཟའ་འཁོར་འདིའི་ནང་ལ་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་ལོ་ངོ་70་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་ཆེད་དུ་དམག་དོན་མཐུན་ཚོགས་འདིའི་ཕྱི་སྲིད་བློན་ཆེན་རྣམ་པ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ལྷན་འཛོམས་གནང་གི་ཡོད་པ་རེད། ཡིན་ན་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདི་ཡིས་ཨ་མི་རི་ཀའི་ཐོག་ལ་རེ་ལྟོས་ཆེ་དྲགས་པའི་སྐྱོན་བརྗོད་གནང་གི་ཡོད་པར་བརྟེན། ད་རེས་ཕྱོགས་ཚང་མས་དུས་དྲན་གྱི་སྐབས་འདི་ལ་དམག་དོན་མཐུན་ཚོགས་འདིའི་ནང་ཁུལ་གྱི་འགལ་ཟླ་དེ་དག་སེལ་ཐུབ་མིན་གྱི་ཐོག་ལ་དོ་སྣང་དང་བློ་འཚབ་ཆེན་པོ་ཡང་གནང་གི་ཡོད་པ་རེད། རིང་མིན་གཟའ་འཁོར་འདིའི་ནང་ལ་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུ་འདི་འཚོགས་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདི་ལ། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་ཕོ་བྲང་དུ་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་སི་ཊོལ་ཊེན་བྷག་དང་མཇལ་འཕྲད་གནང་བའི་སྐབས་སུ། ཕན་ཚུན་གྱི་དབར་ལ་འབྲེལ་ལམ་ཇེ་བཟང་དུ་ཕྱིན་ཡོད་པའི་རྣམ་འགྱུར་བཟང་པོ་ཡོད་པ་དང་། སྲིད་འཛིན་ཊམ་གྱིས་དམག་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་སི་ཊོལ་ཊེན་བྷག་ལ་བསྔགས་བརྗོད་གནང་ཡོད་པ་རེད། ཐུགས་རྗེ་ཆེ་ཞུ་རྒྱུ་དང་། ཉེ་བའི་ལོ་ཤས་ཀྱི་ནང་ལ་འགྱུར་བ་ཆེན་པོ་བྱུང་ཡོད་པར་ངོས་རང་དགའ་སྤོབས་ཆེན་པོ་ཡོད། Great to see you and སྲིད་འཛིན་ཊམ་གྱིས་དམག་དོན་མཐུན་ཕྱོགས་ཀྱི་འཐུས་མི་རྒྱལ་ཁབ་ཚང་མས་དམག་དོན་གྱི་ཐོག་ལ་འགྲོ་གྲོན་ཇེ་ཆེར་གཏོང་དགོས་པའི་གནད་དོན་འདི་ནན་བརྗོད་གནང་སྟེ། ཁོང་རང་སྲིད་འཛིན་གནང་པ་ནས་བཟུང་འདིའི་ཐད་ལ་འགྱུར་བའི་གྲུབ་འབྲས་ཆེན་པོ་བྱུང་ཡོད་ལུགས་གསུངས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་སྔོན་སྲིད་འཛིན་འོས་བསྡུའི་སྐབས་སུ་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཚོགས་ནེ་ཊོ་གི་ཐོག་ལ་ཁོང་རང་གི་དགོངས་ཚུལ་དེ་དག་ཁ་གསལ་ཞིག་གསུངས་ཡོད་པ་རེད། ཌོ་ནལ་ཊམ་གྱིས། Let me tell you, NATO is obsolete. ངས་བརྗོད་རྒྱུར་ནེ་ཊོ་དམག་དོན་སྒྲིག་འཛུགས་འདི་དགོས་མཁོ་མེད་པ་ཆགས་ཟིན་པ་རེད། ཅེས་གསུངས་ཡོད་པ་རེད། དེའི་བར་ན་སྐུ་ཞབས་མཱག་སི་མ་ཁའུ་སི་ཀི་ཐེ་བའི་ཨ་མི་རི་ཀའི་ཕྱི་སྲིད་ཀྱི་ཐོག་ལ་མཁས་པ་ཚོས་ལོ་རྒྱུས་ཀྱི་ནང་ལ་དམག་དོན་མཐུན་ཕྱོགས་ཕན་ནུས་ལྡན་པ་ཞིག་ཡིན་པ་འདི་ད་ལྟ་དགོས་མཁོ་ཡོད་མུས་རེད་ཅེས་དགོངས་ཚུལ་ཤུགས་ཆེ་འཛིན་གྱི་ཡོད་པ་རེད། ནུབ་ཕྱོགས་པའི་དམག་དོན་མཐུན་ཚོགས་ནེ་ཊོ་གི་རྩ་འཛིན་སྒྲིག་གཞི་ལྟར་བྱས་པ་ཡིན་ན། འཐུས་མི་རྒྱལ་ཁབ་ཚོས་ལོ་ལྟར་སོ་སོའི་རྒྱལ་ནང་གི་ཐོན་སྐྱེད་བསྡོམས་འབོར་གྱི་2%་དྲག་པོའི་དམག་དོན་གྱི་ཐོག་ལ་འགྲོ་གྲོན་གཏོང་དགོས་ཀྱི་ཡོད་ཀྱང་། 2018་ཀྱི་ནང་ལ་དམག་དོན་མཐུན་ཚོགས་འདིའི་འཐུས་མི་རྒྱལ་ཁབ་29འི་ནང་ནས་རྒྱལ་ཁབ་བདུན་གྱིས་མ་གཏོགས་འགྲོ་གྲོན་གྱི་ཚད་གཞི་དེ་ལོན་ཐུབ་མེད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་ཁེ་ཕན་རྩ་འཛིན་གྱི་ལངས་ཕྱོགས་འདིའི་ཐོག་ནས་སྲིད་འཛིན་འོས་བསྡུའི་ནང་ལ་འགྲན་ཞུགས་གནང་བའི་སྐབས་དེར། ནུབ་ཕྱོགས་པའི་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་འཐུས་མི་རྒྱལ་ཁབ་ཚང་མས་དམག་དོན་གྱི་ཐོག་ལ་འགྲོ་གྲོན་ཇེ་མཐོར་བཏང་སྟེ། འགྲོ་གྲོན་གྱི་ཐད་ལ་འགན་མཉམ་འཁུར་མ་བྱས་ཚེ། ཨ་མི་རི་ཀའི་དམག་དོན་སྒྲིག་འཛུགས་ཀྱི་ཁོངས་ནས་ཕྱིར་འཐེན་བྱེད་སྲིད་པའི་ཉེན་བརྡ་བཏང་ཡོད་ཀྱང་། ཕྱི་སྲིད་ཉམས་ཞིབ་པ་ཕལ་ཆེ་བས། དམག་དོན་སྒྲིག་འཛུགས་དེ་བདེ་སྲུང་གི་ཐོག་ལ་འགྲོ་གྲོན་གྱི་གནད་དོན་དེ་གལ་ཆེན་པོ་ཡིན་པ་དང་ཕྱོགས་མཚུངས། མཐུན་ཕྱོགས་ཀྱི་འཐུས་མི་རྒྱལ་ཁབ་ནང་ཁུལ་དུ་ཕན་ཚུན་ཡིད་ཆེས་བློ་གདེང་ཡོད་པ་དེ་ཡང་དེ་བས་ཀྱང་གལ་འགངས་ཆེ་བ་ཡིན་ཀྱང་། སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་བྱུས་འདི་ཡིས་མཐུན་ཕྱོགས་ནང་ཁུལ་གྱི་ཡིད་ཆེས་དང་མཐུན་སྒྲིལ་ལ་གནོད་སྐྱོན་དོ་ཕོག་བྱུང་ཡོད་སྲིད་པའི་བློ་འཚབ་གནང་བཞིན་དུ། རིང་མིན་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ནུབ་ཕྱོགས་པའི་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པས་དམག་དོན་སྒྲིག་འཛུགས་དེ་ལོ་ངོ་70་འཁོར་བའི་དུས་དྲན་སྲུང་བརྩིའི་ཚོགས་འདུ་འདི་ཚོགས་ཡོད་པ་རེད། ཡང་ཉེ་ཆར་རྒྱ་ནག་གི་འཐབ་འཛིང་གནམ་གྲུ་གཉིས་ཐའེ་ཝན་མཚོ་འགག་གི་ཐིག་མཚམས་བརྒལ་ནས་ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་འཕུར་འགྲུལ་བྱེད་པའི་སྐབས་འདི་ལ་ཐའེ་ཝན་གྱིས་དམག་གི་གནམ་གྲུ་གཉིས་བཏང་ནས་རྒྱ་ནག་ལ་འགོག་རྒོལ་བྱས་ཡོད་པ་དང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་གྱིས་རྒྱ་ནག་གི་འཁྲུག་རྩོད་སློང་རྐྱེན་གྱི་བྱ་སྤྱོད་ཟེར་བ་དེ་ལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཐའེ་ཝན་དང་རྒྱ་ནག་སྐམ་ས་གཉིས་ཀྱི་སའི་བར་ལ་མཚོ་ཁ་ཕན་ཚུན་འབྲེལ་བའི་ཆུའི་ཡུར་བུ་ཞིག་ཡོད་པ་དེ་ལ་ཐའེ་ཝན་མཚོ་འགག་ཞེས་འབོད་ཀྱི་ཡོད་པ་དང་། ཐའེ་ཝན་མཚོ་འགག་ཞེས་པའི་ཆུ་ཡུར་དེ་ཡར་ཕྱོགས་ན་ཤར་རྒྱ་ནག་རྒྱ་མཚོ་དང་མར་ཕྱོགས་ན་ལྷོ་རྒྱ་ནག་རྒྱ་མཚོ་འདུག་ཐའེ་ཝན་མཚོ་འགག་ཞེས་པ་དེ་ཁ་ཞེང་ནི་ཁི་ལོ་མི་ཊར་130་ནས་180་ཙམ་ལ་བརྩི་གི་འདུག་རྒྱ་ནག་སྐམ་སས་རང་ཉིད་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཞེས་འབོད་པ་དང་། ཐའེ་ཝན་གྱིས་རང་ཉིད་ལ་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཞེས་འབོད་ཅིང་། གཉིས་ཀ་ཡིས་རྒྱ་ནག་ཟེར་ན་གཅིག་ཡོད་པ་དང་རྒྱ་ནག་གཅིག་དེ་རང་རང་ཡིན་པ་བརྗོད་སྲོལ་གྱི་རྐྱེན་པས་ཕན་ཚུན་འགལ་ཟླ་འདུག་ཐའེ་ཝན་མཚོ་འགག་ཞེས་པའི་བར་གྱི་ཆུ་ཡུར་དེ་རྒྱ་ནག་གཅིག་ཟེར་བ་དེའི་ཁོངས་ཡིན་པ་གཉིས་ཀ་ཡིས་བརྗོད་ཀྱི་ཡོད་ཀྱང་། དོན་དངོས་ལ་ཆུ་ཡུར་དེའི་ཐོག་ཧའེ་ཧྲི་ཙོང་ཤེ་ཞེས་པའི་གུང་ཐིག་ཞིག་ནི་མཚོ་ཐོག་དེར་ཕན་ཚུན་གྱི་ས་མཚམས་ལ་བརྩི་སྲོལ་འདུག་རེས་གཟའ་ཉི་མ་འདི་ཟླ་ཕྱི་ཟླ་3་པའི་ཚེས་31་གི་སྔ་ཐོག་གི་ཆུ་ཚོད་11་ཙམ་ལ། རྒྱ་ནག་དམར་ཤོག་ཚོགས་པའི་བཅིངས་འགྲོལ་དམག་མིའི་དམག་གི་གནམ་གྲུ་གཉིས་ཀྱིས་ཐའེ་ཝན་གྱི་མཚོ་འགག་ཐོག་གི་གུང་ཐིག་དེ་བརྒལ་ཞིང་། ཐའེ་ཝན་གྱི་ལྷོ་ནུབ་ཀྱི་མཁའ་དབྱིངས་སུ་སླེབས་པ་ནི། ཐའེ་ཝན་དང་རྒྱ་ནག་སྐམ་སའི་དབར་དངོས་སུ་མ་མོས་ཀྱང་ས་མཚམས་ལ་བརྩིས་པའི་ས་མཚམས་དེ་བརྒལ་བ་ཞིག་དང་། དེ་ལྟར་ནི་ཆེད་མངགས་ལ་རྩིས་མེད་ཀྱི་ངང་དཀྲོག་རྐྱེན་གྱི་བྱེད་སྒོ་ཡིན་པ་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གིས་གཟའ་ཟླ་བར་རྒྱ་ནག་སྐམ་ས་ལ་སྐྱོན་བརྗོད་བྱས་པ་མ་ཚད། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་གཅིག་མཚུངས་གསུངས་ཤིང་། 中国这些动作不仅是对两岸的现状。 རྒྱ་ནག་སྐམ་སའི་བྱེད་སྟངས་དེ་ལྟར་གྱིས་ཐའེ་ཝན་མཚོ་འགག་ཏུ་ད་ས་ད་གནས་དེ་རྒྱ་ནག་སྐམ་སའི་ཕྱོགས་རྐྱང་པས་འགྱུར་ལྡོག་བཏང་བ་གསུངས་སོང་། ད་དུང་ཁུལ་དེའི་བདེ་འཇགས་དང་ལྷིང་འཇགས་དཀྲོག་པའི་བྱེད་སྟངས་ཡིན་པས། པེ་ཅིང་ལ་སྲིད་འཛིན་ཚའེ་ཨིང་ཝེན་གྱིས་ངོ་རྒོལ་དྲག་པོ་གནང་གི་ཡོད་པ་དང་། པེ་ཅིང་གི་འགོ་འཛིན་རྣམས་ལ་དཀྲོག་རྐྱེན་ཆེད་དུ་མངགས་ནས་ཉེན་ཚབས་དེ་ལྟར་མི་བཟོ་བར་སྐུལ་མ་གནང་གི་ཡོད་པ་གསུངས་སོང་། ཐའེ་ཝན་གྱི་སྨྲ་བརྗོད་ལ་ཁ་ལན་ཚུལ་དུ་པེ་ཅིང་ནས་རྒྱ་མིའི་གཞུང་གཉེར་ཚགས་ཤོག་གི་ནང་དུ་བཀོད་པ་ཞིག་ནི། པེ་ཅིང་གི་དམག་གི་གནམ་གྲུའི་འཕུར་སྐྱོད་དེའི་མདའ་དམིགས་ས་དེ་ཨ་མི་རི་ཀ་ཡིན་པ་སྤེལ་བ་ཞིག་བྱུང་སོང་པ་མ་ཚད། ཁ་ས་པེ་ཅིང་དུ་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀའོ་ཧྲུའང་གིས། 他的胡言乱语、狂言妄语，实在令人气愤。 ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱི་བཀའ་མོལ་ནི་ཆོ་མེད་ལུགས་དང་ཁོང་ཁྲོ་སློང་རོགས་ཡིན་པ་བརྗོད་དེ། ཐའེ་ཝན་གྱི་ཐད་ལ་རྒྱ་ནག་སྐམ་སའི་ལངས་ཕྱོགས་ནི་གསལ་པོ་ཡིན་ཏེ། 1979་ལོར་ཨ་མི་རི་ཀས་ཐའེ་ཝན་ལ་འབྲེལ་ལམ་གྱི་ཁྲིམས་ཡིག་གཏན་འབེབས་བྱས་པ་དེ། ཨ་རི་ཕྱོགས་གཅིག་ཁོ་ནས་བྱས་པ་ཞིག་དང་། པེ་ཅིང་དང་ཨ་རིའི་ཕྱི་འབྲེལ་གྱི་ཐུན་མོང་གནད་དོན་གསུམ་པོར་ལྡོག་ཕྱོགས་ཁ་གཏད་ཡོད་པས། འགོ་སྟོད་ནས་པེ་ཅིང་གིས་དགག་བྱ་ནན་པོ་བྱས་ཡོད་པ་མ་ཚད། ཨ་རིའི་ནང་གི་འབྲེལ་ཡོད་མི་སྣ་ལ་ད་ལན་བརྡ་ལན་བྱེད་རྒྱུ་ནི། རྒྱ་ནག་གཅིག་ཞེས་པའི་རྩ་འཛིན་དང་པེ་ཅིང་དང་ཨ་རིའི་ཕྱི་འབྲེལ་གྱི་ཐུན་མོང་གནད་དོན་གསུམ་གཞི་བཟུང་བྱ་དགོས་པ་བརྡ་ལན་བཏང་གི་ཡོད་ཞེས་བརྗོད་སོང་། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པ། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣའི་ལས་རིམ་བཅས་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གྱི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།